དབུས་བོད་ཀྱི་བུད་མེད་ལྷན་ཚོགས་ནས་འདི་ལོ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་ལོ་30ལ་ཕེབས་པའི་སྐུའི་འཁྲུངས་སྐར་དང་བསྟུན་ནས། ཕྱི་ཟླ་4པའི་ཚེས་25ནས་རྒྱ་གར་ནང་གི་ས་གནས་ཁག་མི་འདྲ་བ་ལྔ་ཡི་ནང་དུ་གོམ་བགྲོད་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་ཡོད་པ་བཞིན། རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ནས་རྒྱལ་ས་ལྡི་ལི་བར་གྱི་ལས་འགུལ་དེ་བཞིན་ཕྱི་ཚེས་29འི་སྔ་ཐོག་ལྡི་ལི་སམ་ས་སྟལ་ས་གནས་ནས་ཇན་ཏར་མན་ཏར་བར་ཀི་ལོ་མི་ཊར་7མན་ཙམ་རིང་ཞི་བའི་གོམ་བགྲོད་གནང་ནས་མཇུག་སྒྲིལ་གནང་ཡོད་པ་རེད། མཇུག་བསྡོམས་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་བྷ་རད་ཏི་བད་ས་ཡུག་མན་ཆ་ཞེས་པའི་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་པན་ཀཇ་གོ་ཡལ་མཆོག་དང་། བཀའ་ཟུར་རྒྱ་རི་སྒྲོལ་མ་མཆོག་གིས་དབུས་པའི་གཞན་ཡང་བསམ་ཡས་གླིང་བོད་མིའི་གཞིས་སྒར་གྱི་ས་གནས་འགོ་འཛིན་དང་བརྒྱ་དཔོན་སོགས་ཕྱི་ནང་གི་སྐུ་མགྲོན་ཁག་ཅིག་ཕེབས་འདུག་པ་དང་། དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་ཀྱིས་མཛད་སྒོ་དེའི་ཐོག་ནས་ཐེངས་འདིའི་དྲིལ་བསྒྲགས་ལས་འགུལ་སྐོར་ལ་ངོ་སྤྲོད་དང་། ལྷག་པར་དུ་རྒྱ་གར་གཞུང་ལ་པཎ་ཆེན་རིན་པོ་ཆེ་མཆོག་གི་སྐོར་ལ་གནས་ཚུལ་གསལ་སྟོན་ཡོང་རྒྱུ་དང་། རིན་པོ་ཆེ་མཆོག་གློད་གྲོལ་ཡོང་ཆེད་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་པའི་འབོད་སྐུལ་དོན་ཚན་གཉིས་ཅན་ཞིག་གནང་སོང་། ད་རྒྱ་གར་གཞུང་གིས་ང་ཚོ་ཡང་རོགས་པ་མ་གནང་བ་ཡོད་མ་རེད། ངས་ད་ཅི་ཞུས་ད་གཅིག་པ་རེད་པ། རོགས་པ་མང་པོ་ཅིག་གནང་གི་ཡོད་རེད། ད་ད་རེས་ཆུང་སྲིད་པཎ་ཆེན་རིན་པོ་ཆེ་གི་ཐོག་ལ་གང་ཡིན་ཟེར་ན། རྒྱ་གར་གྱི་དཔོན་རིགས་ཚོ་རྒྱ་མི་གི་དཔོན་རིགས་ཚོ་དང་ཡང་སེ་ཡང་སེ་མཇལ་འཕྲད་གནང་གི་ཡོད་རེད། གྲོས་བསྡུར་མང་པོ་ཞིག་ཡོང་བསྡད་ཡོད་རེད་པ། ཁོ་རང་ཚོའི་ཆབ་སྲིད་དང་ཚོང་འབྲེལ་གྱི་ཐོག་ལ་བཀའ་མོལ་ག་འདྲ་ཅིག་བྱུང་བ་ཡིན་ན། འདི་དང་མཉམ་དུ་ང་ཚོས་ཀྱི་ཨ་ནི་ཆུང་སྲིད་པཎ་ཆེན་རིན་པོ་ཆེ་གི་སྐོར་ལ་ཨ་ནི་རྒྱ་གར་རྒྱ་མི་ལ་ཏོག་ཙམ་གནོན་ཤུགས་སྤྲད་བྱས་བྱས་ནས་ཁོ་རང་ག་པར་ཡོད་མེད། ཁོ་ད་ག་འདྲས་སེ་བཞུགས་གདན་བྱ་སྟངས་དེ་ག་འདྲས་ཡིན་མེད། སློབ་སྦྱོང་གི་གོ་སྐབས་རག་གི་ཡོད་མེད། ཨ་ནི་ཚུར་མགྱོགས་ནས་མྱུར་དུ་གློད་ཡག་གི་ཐབས་ཤེས་ཤིག་གནང་རོགས་གནང་གསུངས། སྐུ་མགྲོན་གཙོ་བོ་བྷ་རད་ཏི་བད་ས་ཡུག་མན་ཆ་བོད་དོན་རྒྱབ་སྐྱོར་ཚོགས་པའི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་པན་ཀཇ་གོ་ཡལ་མཆོག་གིས་བོད་རིགས་མང་ཚོགས་ལ་པཎ་ཆེན་རིན་པོ་ཆེ་མཆོག་སྐུ་འཚོ་བཞུགས་ཡོད་པའི་རེ་སྨོན་ཞུ་རྒྱུ་གལ་ཆེ་ཡིན་པ་མ་ཟད། ཕྱིན་ཆད་རིན་པོ་ཆེ་མཆོག་གི་དྲུང་ནས་འཕྲིན་ལས་དང་བྱིན་རླབས་ཐོབ་ཐུབ་པའི་རེ་བ་བཟང་ཕྱོགས་ནས་བྱེད་དགོས་པའི་གསུང་བཤད་གནང་ཡོད། और मैं इस अवसर पर भारत सरकार से भी यह मांग करता हूं कि भारत सरकार भी चीन पर दबाव बनाए। ལྷག་པར་དུ་ཁོང་གིས་རྒྱ་ནག་གཞུང་གིས་བོད་ཀྱི་ཆོས་ཕྱོགས་ཀྱི་ལས་རིམ་ལ་ཐེ་བྱུས་བྱེད་བཞིན་པའི་སྐོར་དང་འབྲེལ། ༸གོང་ས་ཏཱ་ལའི་བླ་མའི་ཡང་སྲིད་ཀྱི་གནད་དོན་ཐོག་ལ་རྒྱ་ནག་གཞུང་ལ་ཐེ་བྱུས་བྱ་རྒྱུ་ཕར་ཞོག་སྟེ། དེའི་ཐོག་ལ་སྐད་ཆ་ཤོད་རྒྱུའི་ཐོབ་ཐང་ཡང་ཡོད་མ་རེད་ཅེས་སྐྱོན་བརྗོད་གནང་ཡོད། नहीं मानता, उसको किस प्रकार का अधिकार है परम पावन दलाई लामा जी को वह तय करे। उसे कोई अधिकार नहीं है। अधिकार तो छोड़िए, उसे बोलने का भी अधिकार नहीं है। བཀའ་ཟུར་རྒྱ་རི་སྒྲོལ་མ་མཆོག་གིས་སྐབས་དེར་བོད་མི་རྣམས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་པཎ་ཆེན་རིན་པོ་ཆེ་མཆོག་ནི་བོད་འབངས་རྣམས་ལ་བཀའ་དྲིན་བླ་ལྷག་ཏུ་ཆེ་བའི་སྐོར་ལ་གསུང་བཤད་གནང་བ་དང་། རྒྱལ་བའི་བཀའ་དགོངས་བསྒྲུབ་རྒྱུ་ནི་ཤིན་ཏུ་གལ་ཆེ་ཡིན་པའི་གསུང་བཤད་གནང་ཡོད། པཎ་ཆེན་རིན་པོ་ཆེ་དགུང་ལོ་30བར་དུ་ཕེབས་ས་རེད། ཡིན་ནའི་རྒྱ་མི་གིས་ད་ལྟ་བར་དུ་གློད་གྲོལ་བཏང་གི་ཡོད་མ་རེད། པཎ་ཆེན་རིན་པོ་ཆེ་ཁོང་གི་ཡབ་ཡུམ་འོ་ད་ག་ནང་བཞིན་པཎ་ཆེན་རིན་པོ་ཆེ་ག་པ་ལ་ཡོད་འཛམ་བུ་གླིང་མི་གིས་ཧ་གོ་ཡ་ཆེད་དུ་དེ་རིང་དེ་ཉམས་གསོ་བྱེད་ག་སླེབས་ཡིན་པ། གཞི་རྩའི་དེ་རིང་སང་རྒྱ་གར་ནང་དུ་འོས་བསྡུ་ཆེན་མོ་འགྲོ་བཞིན་པའི་རྐྱེན་གྱིས། ལྡེ་ར་ལྡུན་ནས་ལྡི་ལི་བར་གྱི་གོམ་བགྲོད་ཀྱི་ལས་འགུལ་དེ་བཞིན་ཐོག་མའི་དམིགས་ཡུལ་ལྟར། ལྡེ་ར་ལྡུན་ས་གནས་རང་ནས་གོམ་བགྲོད་གནང་ཐུབ་མེད་ནའང་། ལས་འགུལ་བ་རྣམས་ནས་གྷ་ཛི་ཨ་བཱད་སོགས་ས་ཁུལ་ཆེ་ཁག་ཏུ་དྲིལ་བསྒྲགས་རྒྱ་ཆེ་གནང་ཐུབ་པ་བྱུང་འདུག་ཐེངས་འདིའི་ལྡེ་ར་ལྡུན་ནས་ལྡི་ལི་བར་གྱི་གོམ་བགྲོད་ལས་འགུལ་ནང་དུ། ལྡེ་ར་ལྡུན་ས་ཁུལ་གྱི་བོད་མིའི་གཞིས་ཆགས་ཁག་11དང་། དེ་བཞིན་ལྡི་ལི་བསམ་ཡས་གླིང་བཅས་ནས་ལས་འགུལ་བ་མཉམ་ཞུགས་གནང་མཁན་150ལྷག་བྱུང་འདུག་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན། Release, release! Release, release!